ཟེར་བ་དང་། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཟེར། ད་དེ་ག་ཟེར་ནང་པ་ཚང་མ་ལོག་གི་འདོད་དེ་ཡག་གི་རྟེན་འབྱུང་དེ་མ་རེད། དེ་ནང་པ་ཚང་མ་ལོག་གི་རྟེན་འབྱུང་མཐོང་དུས་སྟོང་ཉིད་མཐོང་དུས་སོང་མ་རེད་བ། འོ་ན་སེམས་ཙམ་པས་འདུས་བྱས་རྟེན་འབྱུང་བཤད་ཀྱི་ཡོད་རེད། དེ་ཟེར་བ་རེད་ཟེར་ན་དེ་ཡང་མ་རེད། དེ་ཙམ་མ་རེད། དེ་མ་རེད་ད། དེ་ཙམ་མ་རེད་ཟེར་བ་མི་འགྲོ་ཡག་མི་འགྲོ། ད་དེ་ནས་དབུ་མ་རང་རྒྱུད་པའི་དབུ་མ་པ་ཐམས་ཅད་ལོག་གི་ཆ་ལ་ལྟོས་པའི་རྟེན་འབྱུང་འདི་བཤད་ཀྱི་ཡོད་རེད། དེ་ཙམ་མ་རེད། ད་འོ་ན་ག་རེ་ཟེར་ལབ་ན། ད་འདི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ་ད་གིན་ཞུ་ཡག་གི་ལུང་འདི། སྐྱེས་བུ་སེམས་བྱུང་། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར་ནས། ཟེར་ད་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཞིག་རེད། སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཞིག་རེད་ཟེར་དུས་ཙང་ནས་ང་ད་བརྟེན་ནས་བཏགས་པ་དེ་གསུང་གི་འདུག་བ། ད་བརྟེན་ནས་བཏགས་པ་ཟེར་ཡ་འདི་གོ་བ་དེ་ནི་ད་གང་ལྟར་དོན་གྱི་ངོས་ནས། ཡུལ་རང་གི་ངོས་ནས་ད་ཆོས་དེ་དང་དེའི་མཚན་གཞི་འཇོག་ཡ་རྩ་བ་ནས་མེད་བསྡད་པ། ཡ་མཚན་ཞེ་པོ་ཅིག་འདུག་ཡ་མཚན་ཞེ་པོ་ཅིག་ད་ཁོ་འཕེན་ནས་འགྲིག་གི་ཡོད་པ་ཡིན་དུས་ཡོད་ནི་ཡོད་པ་རེད། དེ་ཁས་བླངས་ན་ཐ་སྙད་པའི་ཚད་མས་གནོད་ཀྱི་ཡོད་མ་རེད། དེ་འདྲ་ཞིག་བརྟེན་ནས་ཁོ་ད་ཡོད་པ་འཇོག་རྒྱུ་རེད། ཡོད་ཐག་ཆོད་རེད་ད། རེད་དེ་ཁོ་ཡོད་ས་དེ་ནས་མ་རྙེད་དུས། ད་ཡོད་ས་དེ་ནས་མ་གྲུབ་དུས། ད་ཐ་སྙད་ཀྱི་དབང་གིས་ཡོད་པ་དེ་མ་གཏོགས་འགྲོ་ས་ཁྱོན་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིང་རྐྱང་ཟེར་ཡ་སྐད་ཆ་དེ། མིང་མིན་པའི་དོན་ཡོད་པ་བཀག་པ་ད་མ་རེད། མིང་ཙམ་ཟེར་ཡ་དེ་གི། ད་མིང་རྐྱང་ཟེར་ཡ་དེ་གི་མིང་འབའ་ཞིག་མ་གཏོགས་དོན་མེད་ཟེར་གི་ཡོད་མ་རེད་དེ། ནི་དོན་དེ་བཞག་ཡོད་དུས་ཙང་ནས། མིང་གི་དབང་གིས་ཡོད་པ་ཁོ་ན་མ་གཏོགས་དོན་གྱི་ངོས་ནས་ད་ཡོད་ལུགས་ཅིག་རྩ་བ་ནས་མེད་བསྡད་པ་ཅིག་བྱས་ཙང་འོ། རང་ངོས་ནས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་པ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཟེར་དེ་ད་ཏག་ཏག་སླེབས་འདུག་བ། རང་ལྡོག་གི་གོ་བ་ཅིག་དེ་སླེབས་འདུག་བ། བ་ཆ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་འདི་རྟེན་འབྱུང་ཕྲ་མོ་འདི་གི་ཐོག་ནས་ཨེ་ནི། ཁོ་ག་ཚོད་རེད། དོན་གྱི་ངོས་ནས་གྲུབ་པ་མེད་པ། དོན་སྟེང་ནས་གྲུབ་པ་མེད་པ། ཐ་སྙད་ཀྱི་དབང་གིས་ཡོད་པ། གྲགས་པའི་སྒོ་ནས་ཡོད་པ། མིང་ཙམ་བརྡ་ཙམ་རྟེན་འབྲེལ་སྒྱུ་མ་ཙམ་ཟེར་ཡ་ད་འདི་གང་སླེབས་ཡོད་དུས་ཙང་ནས་འོ་དེ་འདྲ་འདྲ་བའི་སྒོ་ནས་རྟེན་འབྱུང་གི་དོན་མཐོང་བ་བྱུང་ན། དེ་འདྲ་འདྲ་བའི་རྟེན་འབྱུང་མཐོང་བློ་དེ་གིས་མཐའ་གཉིས་ཅིག་ཅར་སེལ་ཐུབ་ཡ་ཅིག་ཡོང་གི་འདུག་བ། འདི་ཨ་ནི་རྟག་མཐའ་སེལ་གྱི་ཡོད་ལ་ཁོ་ཆད་མཐའ་སེལ་ཐུབ་ཡ་ཅིག་གི་ནུས་པ་ཡོད་བསྡད་པ་འདི་འདྲ་ཡིན་པ་ཡིན་དུས་འོ་ད་རིགས་ཀྱི་ད་ལྟ་འདི་ཁ་ས་བཞི་བརྒྱ་པའི་རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཡིན་པ་ཡིན་དུས་དེ་ཕྱིར་འབད་པ་ཀུན་གྱིས་ཏེ། གཏམ་འདི་ཐོག་མར་བསྙད་པར་བྱ་ཟེར་ནས་འོ་ད་རྟེན་འབྱུང་ལ་བསྔགས་པ་ཆེན་པོ་མཛད་དེ་ཡང་ད་དབུ་མ་འཇུག་པའི་ནང་ལས་དེ་དེ་བཞིན་ཨ་ནི་རྩ་བ་ཤེས་རབ་ནང་ལས་ད་ག་ནང་བཞིན་བྱས་ནས་རྟེན་ཁ་སང་དྲངས་ཚར་བ་རེད། དེ་ནི་བརྟེན་ནས་བཏགས་པ་རེད་ཟེར་ཡ་དེ་དེ་ཉིད་དབུ་མའི་ལམ་ཡིན་ནོ། ཨ་ནི་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་ད་གསུངས་བསྡད་ཡ་རེད་པ། དེ་འདྲ་ཡིན་པ་རེད། ད་བ་དེ་འདྲ་བའི་སྒོ་ནས་ཀ་ད་སྟོང་པ་ཉིད་ཀྱི་དོན་མཐོང་བའི་བློ་དེས་བདེན་འཛིན་ལ་དངོས་སུ་གནོད་ཡོང་གི་ཡོད་རེད། རེད་བ། ད་སྟོང་ཉིད་མཐོང་ཙམ་ཉིད་ནས་བདེན་འཛིན་མེད་པ་ཆགས་ཡ་ཡོད་མ་རེད། རེད་བ། ད་ཁོ་ག་སོགས་རེད་ཕ་གི། སྟོང་པ་ཉིད་མཐོང་བའི་བློ་དེ་ལ་ཡ་ཨ་ནི་ཡང་ནས་ཡང་དུ་འདྲིས་པར་བྱས། གོམས་པར་བྱས་ནས། ཨ་ནི་ཡོང་དུས་ཙ་ནས་ཡོང་ཚུལ་ཞིག་ནས་ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ཨ་ནི་ཁོའི་ནུས་པ་དེ་ཆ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 ེ་རུ་ཕྱིན་ཡོང་དུས་ཨ་ནི་ག་ཤུགས་རེད། རིམ་པས་རིམ་པས་ཨ་ནི་སྟོང་པ་ཉིད་ལ་ཡ་གསལ་སྣང་ཐོན་བསྡད་ཡ། ད་ཨ་ནི། ད་དེ་ལ་སྟོང་པ་ཉིད་ལ་བའི་གསལ་སྣང་རབ་ཀྱི་མཐར་ཐོན་ནས་ཨ་ནི་སྟོང་ཉིད་ད་ཅིག་གཉིས་སྣང་གི་བར་མ་ཆོད་པའི་ཨ་ནི་འོ་ད་སྟོང་ཉིད་མངོན་སུམ་དུ་ངེས་ནས་ཡོང་དུས་ཙང་ནས་དེ་འདྲ་འདྲ་བའི་ད་ཨ་ནི་བདེན་འཛིན་གྱི་བློ་ལ་ཡ་ཨ་ནི་ཁོ་གནོད་ཡོང་བ་ཡིན་པ་རེད། དེ་ལ་ཡང་ད་ཐོག་མར་བདེན་འཛིན་ཀུན་བརྟགས་སྤངས། རེད་པ། དེ་ནས་བདེན་འཛིན་ལྷན་སྐྱེས་སྤང་ཡ། དེ་ནས་ཨ་ནི་བདེན་འཛིན་དེས་བཞག་པའི་བག་ཆགས་སྤོང་ཡ་གཞི་ནས་འགོ་ཚུགས་བྱས་ཨ་ནི་འགྲོ་གི་འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་ད་འོ་བྱང་ཆུབ་སེམས་ཀྱི་ཁ་ལོ་རུ་འདུག་བསྒྱུར་བཞག་པ་ད་འདི་ད་དངོས་སུ་ཕ་གིའི་འགུལ་སྐྱོད་ཐེབས་ནས་འགྲོ་བསྡད་མཁན་དེའི་ནང་ཚན་ནས་སྐྱོན་གྱི་སྤང་བྱ་དང་ཕྱིན་ཅི་ལོག་གི་ལྟ་བ་ད་དངོས་སུ་ཕ་གིའི་ད་ཁོ་ལ་པའི་ཁ་ཐུག་ལ་པའི་ད་ཁ་གཏད་བཅག་ནས་མེད་པ་བཟོ་མཁན་དེ་ད་སྟོང་ཉིད་རྟོགས་པའི་ལྟ་བ་དེ་མ་གཏོགས་ག་གེ་མེད་པ་རེད། ད་དེ་འདྲ་ཡིན་པ་ཡིན།